དེ་རིང་ངས་བོད་ནང་གི་ཨ་ནི་ལེ་ཚན། ལོ་གསར་གྱི་དགོང་ཚོགས་ལ་བཏང་བཞག་པའི་ཨ་ནི་འཆར་སྣང་ལབ་དེ་ཆགས་བསྡད་འདུག་ཨ་ནི་གཞས་དེ་བཏང་མཁན་ཨ་ནི་གཞས་པ་གྲགས་ཅན་ནོར་བུ་བསམ་འགྲུབ་ལགས། རྣམ་པ་ཚོ་གཤམ་ལ་ཡང་ང་ཚོ་ནོར་བུ་བསམ་འགྲུབ་ཀྱིས་བཏང་པའི་གཞས་འཆར་སྣང་ལབ་ཡ་དེ་མཉམ་དུ་ཞིག་བཏང་། ངས་འཚོ་བའི་ས་ཡི་གོ་ལ་འདིར། ཞི་བདེ་དང་སྤྲོ་སྐྱིད་ལྡན་པའི་སྨོན་ལམ། ཉི་འོད་ཀྱིས་འཕྲོས་པའི་ས་ཆ་འདིར། སྤྲོ་སྣང་དང་འཛུམ་མདངས་ཁེངས་པའི་སྨོན་ལམ། ཕན་ཚུན་གྱི་འཁོན་འགྲས་ཚང་འདི་བཞག་སེམས་ཅན་ཐམས་ཅད་ཚང་མ་སྤུན་དང་འདྲ། འཆམ་མཐུན་གྱི་འཁོན་འགྲས་ནང་ལ་ན། ཕན་ཚུན་བརྩེ་དུང་ལྡན་པའི་ཆེད་དུ་ལ། ངའི་ཕུགས་བསམ་གྱི་འཆར་སྣང་དེ་འགྲུབ་རྒྱུ་བྱུང་ན་ཅི་མ་རུང་། ཚང་མ་བདེ་ཚོད་མེད་ལ་བདེ་ཆུ་ཐམ་མེད། སེམས་ཁོང་ན་བདེ་ཐོག་ཏུ་ཞི་བདེ་མེད་དོ། ངའི་ཕུགས་བསམ་གྱི་འཆར་སྣང་དེ་འགྲུབ་རྒྱུ་བྱུང་ན་ཅི་མ་རུང་། ཚང་མ་བདེ་ཚོད་མེད་ལ་བདེ་ཆུ་ཐམ་མེད། སེམས་ཁོང་ན་བདེ་ཐོག་ཏུ་ཞི་བདེ་མེད་དོ་ཞེས། ཡ་རྣམ་པ་ཚོ་མཐོང་ཟིན་ད་ནོར་བུ་བསམ་འགྲུབ་ཀྱི་སྐད་དེ་དམིགས་བསལ་ཅིག་ཡོད་རེད་ར། རྣམ་པ་ཚོ་ད་ལྟ་ཉན་དང་ཉན་བཞིན་པ་དེ་རེད་ར། ད་གཞས་དེ་འདྲ་བོ་ཆ་བཞག་པ་ན་ཁོ་རང་གི་གཞས་ཨ་ནི་འཆར་སྣང་ལབ་ཡ་དེ་གཞས་དེ་འདྲ་བོ་གཙོ་བོ་དེ་ག་རེ་རེད་ཞེས་ལབ་ན་ར། ཨ་ནི་ང་ཚོ་ཡི་འཚོ་བའི་གོ་ལ་འདིར་ད་ང་ཚོ་ཚང་མ་གོ་ལ་འདི་ནང་ལ་འཚོ་གནས་བྱེད་བསྡད་པ་ར། ད་འཛམ་བུ་གླིང་འདི་ནང་ལ་ཡ་ཨ་ནི་འཛམ་བུ་གླིང་འདི་ཞི་བདེ་དང་བདེ་སྐྱིད་ལྡན་པའི་སྨོན་ལམ། ཨ་ནི་འདི་འཛམ་བུ་གླིང་འདི་ནང་ལ་ཞི་བདེ་དང་བདེ་སྐྱིད་ལྡན་གྱི་ཨ་ནི་ཁོ་རང་གི་སྨོན་ལམ་རྒྱག་གི་སྨོན་ལམ་འདི་རྒྱག་གི་འདུག་ར། ཨ་ནི་ཉི་འོད་འཕྲོ་བའི་ས་ཆ་འདིར་ད་ཉི་མའི་འོད་ཟེར་འཕྲོ་ནས་ད་ང་ཚོ་འཛམ་གླིང་འདི་ནང་ལ་འོད་ཟེར་འཕྲོ་བསྡད་པའི་ས་ཆ་འཛམ་གླིང་འདི་ལ་ར། ཨ་ནི་སྤྲོ་སྣང་དང་འཛུམ་མདངས་ཁེངས་པའི་ཨ་ནི་ཁོ་རང་གི་སྨོན་ལམ་རྒྱག་གི་ཡོད་ལ། ཤ་ག་རེ་ཞིག་ལབ་ན་ད་ང་ཚོ་ཕན་ཚུན་བར་ལ་ཨ་ནི་འཁོན་འགྲས་མང་པོ་བྱེད་ར། ད་དེ་མཚམས་བཞག་ཤོག་ལབ་ཡ་བྱེད་ར། འོ་དེ་རེད་ཤག་ད་འཁོན་འགྲས་ལབ་ཡ་དེ་ད་དཔེར་ན་ཆ་བཞག་ན་ཁྱེད་རང་ལོ་སྔ་མ་དེ་ལ་ཁྱོད་ང་ལ་ཅིག་བྱས་སོང་། དེ་རིང་ངའི་ལོ་དེ་ལ་ཁྱེད་རང་ཏག་ཏག་བཟོ་ངེས་ལབ་ཡ་བྱེད་ར། ད་འཁོན་འགྲས་སེམས་ནང་ན་བསྡད་ཅིག་ད་འོ་དེ་ད་མཚམས་བཞག་ལབ་ཡ་འདུག་ར། ཨ་ནི་ཅི། ཨ་ནི་འདི་མཚམས་བཞག་བྱས་ཨ་ནི་སེམས་ཅན་ཐམས་ཅད་ད་ང་ཚོ་ཚང་མ་སྤུན་ཀྱག་རེད་ལབ་ཡ་ཅིག་ར། ད་དཔེར་ན་ཆ་བཞག་ང་ཚོ་ནང་པའི་ཆོས་ནང་ལ་བཤད་པ་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་ཕ་མ་མ་བྱས་པ་གཅིག་ཀྱང་མེད་ལབ་ཡོད་ར། བྱས་ཙང་ཨ་ནི་སེམས་ཅན་ཐམས་ཅད་ང་ཚོ་ཚང་མ་ཕར་ཚུར་ཕན་ཚུན་སྤུན་ཀྱག་རེད་ལབ་ཡ་འདུག་ར། ཨ་ནི་ཅིག་འཆམ་མཐུན་དང་དགོད་སྒྲ་ལྷང་ལྷང་དེ་འདྲ་མཛེས་སྡུག་ལྡན་པའི་འཇིག་རྟེན། ཨ་ནི་ཅིག་ང་ཚོ་ཕན་ཚུན་ད་འཁོན་འགྲས་དེ་ཕར་བཞག་པ་ཡིན་ན་ག་རེ་བྱེད་ཀྱི་རེད། ཨ་ནི་ང་ཚོ་ཚང་མ་ཕན་ཚུན་ཕར་ཚུར་འཆམ་པོ་ཆགས་ཀྱི་ར། ཨ་ནི་བོད་མདོ་དབུས་ཁམས་གསུམ་ཚང་མ་འཆམ་པོ་ཆགས་འཆམ་པོ་ཆགས། མདོ་དབུས་ཁམས་གསུམ་གཅིག་པུ་ཚད་མ་འཛམ་བུ་གླིང་མི་གང་ཚང་འཁོན་འགྲས་མེད་པས་ན་ག་རེ་བྱེད་ཀྱི་རེད། ཚང་མ་ག་འདྲ་སྐྱིད་པོ་འདི་ར། ཧ་ཧ་ཧ་ལ་གད་མོ་ཤོར་འདི་ར། འཁོན་འགྲས་མེད་པས་ན་འོ་དེ་འདྲས་ཀྱི་འཛམ་གླིང་ཅིག་ཁོ་ན་ནི་ཆགས་ཡ་གི་སྨོན་ལམ་རྒྱག་གི་འདུག་ར། ཨ་ནི་ཐ་མ་དེར་ག་རེ་ལབ་ཡོད། མགྱོགས་པོ་གཞས་མགྱོགས་པོ་མགྱོགས་པོ་ཞིག་བཏང་གི་ད། འདི་ན་ག་རེ་ལབ་ཡོད་ལབ་ན་ད་ཅིག་ཁོ་རང་གཉིས་ཀྱི་རེ་བ་དང་སྨོན་འདུན་ཕུགས་བསམ་དེ་ཨ་ནི་ཅིག་བྱུང་བ་ལ་ར། ཨ་ནི་ང་ཚོ་ཚང་མ་གི་མཉམ་རུབ་མཉམ་རུབ་བྱེད་དགོས་རེད་ལབ་ཡོད་འདུག་ར། ཨ་ནི་མི་གཅིག་གཅིག་པོ་གི་ཅིག་རེ་བ་དང་སྨོན་འདུན་སྨོན་ལམ་རྒྱག་བསྡད་པས་ན་དེ་འགྲུབ་ཐུབ་ཡ་ཅིག་མ་རེད། མི་ཚང་མ་མཉམ་དུ་བྱེད་དགོས་ཡ་གི་ཨ་ནི་དེ་འདྲ་ཅིག་རེད། ཨ་ནི་ཁོ་རང་གི་དེ་གཞས་ཀྱི་ཚིག་དེ་གི་དོན་དག་འདྲ་བོ་དེ་འདྲ་ཤག་འོ་དེ་རེད་ཤག་རྣམ་པ་ཚོ། ཨ་ནི་ཁོ་རང་གི་གཞས་དེ་དོན་དག་དེ་དེ་འདྲ་རེད་ཤག་ཨ་ནི་རྣམ་པ་ཚོ་གཞས་དེ་ག་འདྲ་འདུག་ཨ་ནི་ཡག་པོ་འདུག་ན་འོ་མཆན་ལ་འོ་ལ་མཆན་ནང་ལོགས་ལ་ཨ་ནི་ནོར་བུ་བསམ་འགྲུབ་ནོར་བུ་བསམ་འགྲུབ་ལ་འབྲི་རོགས་བྱེད་རོགས། ཨ་ནི་གཞས་གཉིས་པ་དེ་ཨ་ནི་བཏང་མཁན་སུ་རེད་ཤག་ལབ་ན་བོད་ནང་གི་གཞས་མ་གྲགས་ཅན་ཧ་ཅང་གི་མི་སེར་བ། ཨ་ནི་མོ་ཡི་གི་མིང་ལ་ཡ་ག་རེ་རེད། ངས་དང་པོ་ལབ་ཡི་མེད་རོ། ངས་མོ་གི་གཞས་དེ་ཅིག་བཏང་འོ། ཨ་ནི་རྣམ་པ་ཚོ་མཁྱེན་མཁན་ཡོད་པས་ན་མོ་གི་མིང་དེ་འོག་ལ་བྲིས་རོགས་བྱ། ཚེས་མ་ཤི་གོང་ལ་ནང་ཅི་ཞིག་ག་ཡོད་སོང་། ཉི་ཟླ་མ་ཚ་གོང་ལ་ཡ་སེམས་པ་ཟི་ཐོ་ཆེ་སོང་། ཚེས་དང་ཅི་བར་ནི་འདྲ་བའི་དུས་ལ་འཐེན་ཤོག་ཉི་དང་ཚ་བ་མེད་ཀྱང་འཕྲད་པའི་དུས་ཡང་ཐོན་སོང་། ཞེ་བ་ད་རི་ལ་ལ་འདི་འདྲའི་མཚན་མོ་སྡུག་ཚོང་ཡོད། ཞེ་བ་ད་རི་ལ་ལ་ཡ་འདི་འདྲའི་མཚན་མོ་སྡུག་ཚོང་ཡོད། ཡ་རྣམ་པ་ཚོ་ཨ་ནི་མོ་གི་སྐད་དེ་ག་འདྲ་ཞིག་འདུག་དམིགས་བསལ་ཞིག་འདུག་མི་འདུག་ ཡ་ཨ་ནི་མོ་གི་མིང་ལ་ཡ་མི་ཧ་མ་གོ་མཁན་དེ་ཚོ་ལ་ཡོད་ད་ངས་སྐད་ཅིག་ད་འོ་དེ་བུ་གི་སྐད་འགྲོ་ཡོད་རེད་ཡ། ཨ་ནི་ཡང་ཅིག་བུ་གི་སྐད་སྒང་ལ་བཏང་ཐུབ་རེད། བུ་མོ་གི་སྐད་སྒང་ལ་ཡང་ཁོ་ཡི་མོ་ལ་སྐད་མི་འདྲ་འདྲ་བོ་དེ་འདྲ་ཁ་ཤས་རྒྱག་ཡོད་རེད། ད་རྡོག་རྡོག་བཤད་ན་རོ་ཨ་ནི་མོ་བོད་ནང་ལ་ཡ་ཨ་ནི་ཧ་ཅང་སྐད་གྲགས་ཆེན་པོ་རེད། ད་མོ་གིས་བཏང་བཞག་པའི་གཞས་ཀྱི་ལས་འཕྲོ་ལ་དེའི་ནང་གི་ཚིག་གཙོ་བོ་འདྲ་བོ་དེ་ག་རེ་ཞིག་ལ་མི་གཉིས་དགའ་པོ་བྱེད་རོགས་ཡིན་པས་ན་ཅིག་ད་བརྩེ་དུང་རྦད་ཁོ་རང་གི་སོ་སོ་དགའ་གི་འདུག་ལབ་ཡ་དེ་ལབ་མ་ཚར་སྔོན་ནས་ར་ཨ་ནི་ཁ་བྲལ་འགྲོ་ཡ་ཅིག་ད་ཡང་དེ་ཁ་བྲལ་དེ་འདོད་པ་ཡོད་ནས་ཁ་བྲལ་དེ་འདྲ་མ་རེད། ད་ཅིག་ཡང་ལས་དབང་དང་དེ་འདྲས་ཀྱི་རྐྱེན་པས་ཁ་བྲལ་དགོས་ཡ་དེ་འདྲ་ཆགས་ཀྱི་ར་ཆགས་དགོས་ར་མི་ཚེ་ནང་། ཨོ་དེ་འདྲའི་སྒང་ལ་ཨ་ནི་བཏང་བཞག་གཞས་ཅིག་རེད་ཤག་ར། ད་དཔེར་ན་ཆ་བཞག་ན་ཁྱེད་རང་ཅིག་དང་མི་ཅིག་ཁ་བྲལ་དགོས་ར། ད་ཁྱེད་རང་གི་བུ་མོ་ཅིག་འདྲ་བོ་ཆ་བཞག་ན་ད་བུ་མོ་དེ་གི་བུ་དེར་ཞེ་པོ་དགའ་གི་ཡོད་ན་ར། ད་དགའ་གི་འདུག་མ་ལབ་སྔོན་ནས་ད་ཁྱེད་རང་གཉིས་ཁ་བྲལ་ཡ་ཆགས་ཡ་ཅིག་འོ་དེ་དཔེར་ན་ཆ་བཞག་ན་ད་ཁྱེད་རང་གཉིས་དགོང་དག་སྐད་ཆ་བཤད་ཅིག་རྒྱུན་རིང་པོ་དཔེ་བསྡད་ཡ་ཅིག་བསྡད་པ་ཡིན་ན་ཡང་ད་ལབ་དགོས་ཡ་ང་ཁྱེད་རང་དགའ་གི་འདུག་དེ་ལབ་མ་ཐུབ་ཡ་ཅིག་དེ་འདྲ་བསྡད་བསྡད་བསྡད་ལྷག་ལྷག་ལྷག་ཨ་ནི་དཔེ་ཁོ་ར་དགོང་དག་ཆགས་ཡ་ཅིག་དགོང་དག་ཆགས། དེ་ནས་ཡང་དཔེ་ཁོ་ར་སེམས་པ་གང་ཚ་དཔེ་དཀའ་ལས་ཁག་ཅིག་ར་དེ་ལབ་མ་ཐུབ་ར་སེམས་པ་དཀའ་ལས་ཁག་དེ་འདྲས་བྱས་ཨ་ནི་དེ་འདྲས་ཅིག་ན་ཨ་ནི་ཁྱེད་རང་གི་ག་ལབ་རེད་དུས་ཚོད་དེ་རྫོགས་འགྲོ་ཡ་ཅིག་ཨ་ནི་དུས་ཚོད་རྫོགས་སྐད་ཆ་མ་བཤད་སྙིང་གཏམ་མ་བཤད་སྔོན་ནས་ཨ་ནི་ཁྱེད་རང་གཉིས་ཁ་བྲལ་གྱི་དུས་ཚོད་སླེབས་འགྲོ་ཡ་ཅིག་འོ་དེ་འདྲས་རེད་ཤག་ད་དེ་འདྲ་འགྲོ་དེ། ཨ་ནི་ཅིག་མི་ཚེ་ཅིག་དེ་དེའི་ནང་ལོགས་ལ་ཨ་ནི་དེ་འདྲ་འགྲོ་ད་མཚན་མོ་ཡོད་ར་དགོང་དག་དེ་འདྲ་འགྲོ་ཡང་བསྐྱར་ག་ཚོད་ཡོད་ན་ལབ་ཡ་ཅིག་ར་འོ་དེ་འདྲ་འགྲོ་ཅིག་རེད་ཤག་ད་དཔེར་ན་ཆ་བཞག་ན་ཁྱེད་རང་ཡང་ཅིག་མི་གཅིག་ལ་ཡ་དགའ་གི་འདུག་ལབ་མ་ཐུབ་གོང་ནས་ཨ་ནི་ཁ་བྲལ་དགོས་འགྲོ་ཆགས་ཡོད་པས་ན་གཞས་དེ་ཁྱེད་རང་ལ་ཧ་ཅང་གི་རན་པོ་རེད་ཤག་འོ་རྣམ་པ་ཚོ་གཞས་གསུམ་པ་མིང་ལ་ཡ་པདྨ་བཀོད་ལབ་ཀྱི་འདུག་ར། རྣམ་པ་ཚོ་ཨ་ནི་ཁྱེད་རང་ལ་དྲི་རོགས་བྱེད། པདྨ་བཀོད་ལབ་ཡ་དེ་ང་ཚོ་ད་ལྟ་པདྨ་བཀོད་པ་གི་ས་ཆ་ཞིག་ཡ། འོ་དེ་དེ་ལ་གོ་དགོས་རེད་མ་རེད་ཟེར་ར། གལ་སྲིད་གོ་དགོས་རེད་ན་ཁྱེད་རང་ལ་གོ་དགོས་རེད་ལབ་དྲི་རོགས་བྱེད་ཨ། རྣམ་པ་ཚོ་ཨ་ནི་ང་ཚོ་མཉམ་དུ་པདྨ་བཀོད་ལབ་ཡ་གཞས་དེ་མཉམ་དུ་ཅིག་ལྟ་དགོས། ཉི་མ་ཤར་བའི་དང་པོ། གངས་རིའི་རྩེ་ལ་ཤར་སོང་། རི་བོ་གནམ་ལྕགས་འབར་བའི་གསེར་གྱི་དབུ་ཞྭ་བཞེས་སོང་། གངས་ཆུ་ས་ལ་ཐིམ་ནས་རྩི་ཤིང་ལོ་ཏོག་སྐྱེས་སོང་། བྱ་ཆུ་གསུང་གི་སྙན་མོས་འགྲོ་བའི་ཡིད་སེམས་གསོས་སོང་། ཟླ་བ་ཤར་བའི་དང་པོ་པདྨ་བཀོད་ལ་ཤར་སོང་། ཀུན་འདུས་རྡོར་སེམས་ཕོ་བྲང་འོད་ཀྱི་དབུ་ཞྭ་བཞེས་སོང་། དབྱར་དགུན་སྟོན་དཔྱིད་མེད་པར་མེ་ཏོག་འཁྲུངས་པའི་ས་ཆར། ཉིན་མཚན་དབྱེ་བ་མེད་པར་སྨོན་ལམ་ཐེབས་པའི་གནས་མཆོག་གཞས་དེ་གི་དོན་དག་འདྲ་བོ་དེ་ག་རེ་ཞིག་ལབ་ན། ད་དང་པོ་ཉི་མ་དང་པོ་ཤར་སོང་། ཉི་མ་དང་པོ་ཤར་དུས་ད་གནམ་ལྕགས་འབར་མ་ལ་གངས་རི་ཞིག་འདུག་འོ་དེ་རྩེ་ནས་ཤར་སོང་། དེ་རྩེ་ནས་ཤར་དུས་སོ་ནི་ཅིག་གནམ་ལྕགས་འབར་མ་གི་ཞྭ་མོ་གྱོན་འདྲ་བོ་འདྲ་བོ་ཆགས་འགྲོ་ཡ་ཅིག་ད་ཞྭ་མོ་ཉི་མ་དེ་ཞྭ་མོ་འདྲ་བོ་ཆགས་ཅིག་གནམ་ལྕགས་འབར་མ་གི་ཞྭ་མོ་གྱོན་འདྲ་བོ་ཆགས་སོང་ཟེར་ར། ཨ་ནི་ཉི་མ་འོད་མདངས་དེ་འཕྲོ་འོང་དུས་ག་རེ་བྱས་སོང་ལབ་ན། ཨ་ནི་གངས་རི་གངས་དེ་ཚོ་མར་ཞུ་ཡ་འགོ་བཙུགས་ཡ་ཅིག་ཨ་ནི་གངས་དེ་ཚོ་མར་ཞུ་བྱས་ནི་ཆུ་དེ་ཚོ་ཨ་ནི་མར་སླེབས་དུས་ཨ་ནི་རྩི་ཤིང་དང་ལྗོན་ཤིང་དེ་ཚོ་ཡར་སྐྱེ་འོང་ཡ་ཅིག་འོ་དེ་འདྲ་དེ་འདྲ་བོ་རེད་ཤག་རྩི་ཤིང་དང་ལྗོན་ཤིང་དེ་ཚོ་ཡར་སྐྱེ་འོང་དུས་ག་རེ་བྱེད་ཀྱི་རེད། དེ་ནང་ལོགས་ལ་བྱ་བྱིའུ་དེ་ཚོ་འཚོ་གནས་བྱེད་ཀྱི་ར། བྱ་བྱིའུ་དེ་ཚོ་འཚོ་གནས་བྱེད་བྱས་ནི་དེ་ནང་ལོགས་ལ་སྐད་ཧ་ཅང་སྙན་པོ་བྱ་བྱིའུ་སྐད་ཡོད། ཁུ་བྱ་ཁུ་བྱུག་ལ་སོགས་པ་གི་སྐད་དེ་འདྲ་གྲགས་བྱས་ནི་མི་ལ་ཡང་དེ་ནི་ཞི་བདེ་སྤྲད་ཡ་ཅིག་འོ་དེ་འདྲ་གཙོ་བོ་འདྲ་བོ་དེ་འདྲ་རེད་ཤག་ར། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཅི་ཡང་དགུན་ཁ་ནི་ཡང་དེ་ས་ཆ་ཅིག་ལ་སོང་ན་ཨ་ནི་དགུན་ཟླ་བ་དང་པོ་ཤར་དུས་སྐབས་སུ་ཨ་ནི་ཅིག་པདྨ་བཀོད་ལ་ཨ་ནི་ཟླ་བ་དང་པོ་ཤར་སོང་ཟེར་ལབ་ཡ་ཅིག་ཨ་ནི་ཟླ་བ་དང་པོ་ཤར་ཨ་ནི་ཅིག་ཕོ་བྲང་ཀུན་འདུས་རྡོར་སེམས་ཕོ་བྲང་ལབ་ཡ་དེ་གང་ནས་ནི་ཟླ་བ་ཤར་སོང་ཟེར། ཨ་ནི་ཀུན་འདུས་རྡོར་སེམས་ཕོ་བྲང་ལབ་ཡ་དེ་ད་ཕལ་ཆེར་གང་ཡིན་ན་དེ་ངས་ཧ་གོ་མེད། གལ་སྲིད་རྣམ་པ་ཚོས་མཁྱེན་གྱི་ཡོད་ན་ར་མཁྱེན་ནང་ལ་བྲིས་རོགས་བྱེད། དེ་གང་ཟླ་བ་ཤར་དུས་སུ་ཡང་དེ་ཟླ་བ་དེ་ཡང་ཞྭ་མོ་གྱོན་གྱིན་ཞིག་འདྲ་བོ་ཆགས་སོང་ཟེར། ཨ་ནི་དེ་ཨ་ནི་ཅིག་དབྱར་ཁ་དཔྱིད་ཁ་སྟོན་ཁ་མ་ཡིན་པ་བོད་ཀྱི་ལུང་པ་གང་ས་ག་པར་མེ་ཏོག་ཤར་འོང་ཡ་ཅིག་མེ་ཏོག་ཤར་ཡ་དེ་འདྲའི་ཧང་སང་ཡ་ད་ག་ལ་རོ་དེ་འདྲ་བོ་ཅིག་ད་ཤིག་ཚིག་དེ་འདྲ་འདྲ་བོ་ཅིག་རེད་ཤག་ད་ངས་ཞིབ་ཞིབ་འགྲེལ་བཤད་རྒྱག་ཤེས་མ་སོང་ར། ད་ང་ཚོ་དེ་ནི་དེ་དེའམ་མཚམས་བཞག་བྱེད་རོ། ང་ཚོ་གཞས་བཞི་པ་སོ་ལོ་ལབ་ཡ་དེ་མཉམ་དུ་ཅིག་ལྟ།